ང་ཚོ་ད་རིང་གི་སྐུ་མགྲོན་དེ་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནང་ལ་མི་སྤྱོད་དགེ་བའི་རོགས་སྐྱོར་ལས་དོན་གཉེར་གནང་མཁན་དགེ་བཤེས་བསོད་ནམས་དབང་ཆེན་ལགས་ཡིན། ཁོང་གིས་རྒྱལ་ས་ཀཏ་མན་ཌུ་ནང་ལ་Hope and Challenge འམ་རེ་བ་དང་གདོང་ལེན་ཞེས་པའི་རོགས་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་སྟེ། ས་གནས་མི་མང་ལ་སྨན་བཅོས་དང་ཤེས་ཡོན། ཟས་གོས། དེ་ག་ནང་བཞིན་འཕྲོད་བསྟེན་ལ་སོགས་པའི་རོགས་སྐྱོར་གྱི་ལས་འཆར་མང་པོ་ཞིག་ལག་བསྟར་གནང་གི་འདུག་དེ་བཞིན་ཁོང་གིས་བལ་ཡུལ་ནང་ལ་Om Rehab Center འམ་ཨོམ་བཟི་སྨན་བཅོས་ཐབས་ཁང་ཞེས་པ་ཞིག་གསར་འཛུགས་གནང་སྟེ། ཉེས་རྟགས་བཟི་སྨན་གྱིས་ལངས་ཤོར་བའི་མི་སྣ་མང་པོ་ལ་ཕན་ཐོགས་རྒྱ་ཆེན་པོ་གནང་གི་ཡོད་པ་དང་། རྒྱལ་སའི་ནང་གི་ཉེས་རྟགས་བཅོས་ཐབས་ཁང་མང་པོ་ལ་ཕེབས་ཏེ། བཟི་སྨན་གྱིས་ལངས་ཤོར་བ་ཚོ་ལ་སློབ་གསོ་དང་ལམ་སྟོན་གནང་བཞིན་ཡོད་པ་རེད། ཕྱོགས་མཚུངས་རྒྱལ་སའི་ནང་གི་དབུལ་ཕོངས་ཉམ་ཐག་ཚོ་ལ་ཉིན་གུང་ཞལ་ལག་རིན་མེད་ཀྱི་ཐོག་ནས་གནང་བཞིན་པ་སོགས་ཀྱི་རོགས་སྐྱོར་ལས་དོན་མང་པོ་ཅིག་གཉེར་གནང་གི་འདུག་དགེ་བཤེས་བསོད་ནམས་དབང་ཆེན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དགེ་བཤེས་ལགས་ཀྱིས་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནང་ལ་ད་ལྟ་གོང་ལ་ངོ་སྤྲོད་ནང་ལ་ཞུས་པ་བཞིན་རོགས་སྐྱོར་གྱི་ལས་བྱ་རྒྱ་ཆེ་ཆུང་མ་འདྲ་བ་མང་པོ་ཅིག་གནང་གི་འདུག་འདི་ཚོའི་ཁོངས་ནས་རོགས་སྐྱོར་ལས་དོན་ཅིག་གལ་ཆེ་བ་དང་རྒྱ་ཆེ་བ་ཁ་ཤས་ཅིག་ངོ་སྤྲོད་སྙིང་བསྡུས་བྱས་ནས་གནང་དང་། ད་ང་ཚོ་ད་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནང་ལ་ཨ་ནི་ཐ་མག་ཉེས་རྟགས་འཐུང་མཁན་དེ་ཚོ་བཅོས་ཐབས་ཁང་ཅིག་ཡོད་རེད། དེ་འདྲས་ཅིག་ཡོད་རེད། ཨ་ནི་ཐ་མག་ཉེས་རྟགས་བཅོས་ཐབས་ཁང་ང་ཚོ་དང་འབྲེལ་བ་ཡོད་ཆོག་གི་ད། དེ་འདྲའི་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ཨ་ནི་10་12་ཅིག་ལ་ང་ཨ་ནི་ནང་ཆོས་དང་འབྲེལ་བའི་སྒོ་ནས་ཁོང་ཚོ་ཨ་ནི་དེ་ལས་ཐར་བའི་ཐབས་ལམ་ནང་ཆོས་དང་འབྲེལ་བའི་སྒོ་ནས་ཨ་ནི་སྐད་ཆ་ཅིག་བཤད་ག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་སློབ་གྲྭ་ཁག་ལ་ཨ་ནི་ཐ་མག་ཉེས་རྟགས་གཏོང་ན་དཀའ་ངལ་དེ་འདྲས་འཕྲད་ཀྱི་འདུག་དེ་ཙང་ཐ་མག་ཉེས་རྟགས་འགོག་ཐབས་ཀྱི་སྔོན་དང་དེ་ལམ་དུ་མ་ཞུགས་པའི་ཐབས་ལམ་དང་ཨ་ནི་ང་ཚོ་གི་ལྟད་མོ་ཆུང་ཆུང་ཅིག་བཟོ་བསྟན་གྱི་ཡོད་རེད། མཉམ་དུ་ལ་ཨ་ནི་ཁོང་ཚོ་ལ་ཐ་མག་ཉེས་རྟགས་འཐུང་སྔོན་འགོག་གི་ཐབས་ལམ་བསྟན་ཡ་དང་སློབ་གསོ་སྤྲད་ཡ་ལ་སོགས་པ་དང་དེ་འདྲས་ཅིག་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ད་དེ་བལ་ཡུལ་ནང་ལ་ཨ་ནི་བལ་ཡུལ་ལུང་པ་དེ་སྐྱོ་བོ་ཡིན་ཙང་དེ་ཨ་ནི་དབུལ་ཕོངས་མང་པོ་ཡོད་རེད། དེ་ཚོ་ལ་ང་ཚོ་གི་ཉིན་གུང་གི་ཞལ་ལག་ཅིག་ཕུལ་བསྡད་ཀྱི་ཡོད་རེད། ཨ་ནི་ཡང་ས་ཡོམ་རྐྱེན་གྱིས་སྤུ་གུ་མང་པོ་ཅིག་ཕ་མ་འདས་གྲོངས་སུ་ཕྱིན་པ་དང་ཨ་ནི་ཕ་མའི་ལས་ཀ་ཤོར་བ་གནས་ཚུལ་དང་དེ་འདྲ་མང་པོ་བྱུང་བ་ལ་དེ་འདྲས་ཀྱི་སྤུ་གུ་60་ཙམ་ལ་ང་ཚོ་གི་སློབ་གྲྭ་ཐོག་སློབ་གྲྭ་གི་འགྲོ་སོང་དེ་ང་ཚོ་གི་ཅིག་སྤྲད་བསྡད་ཀྱི་ཡོད་རེད། དེ་འདྲས་གཙོ་བོ་དེ་འདྲས་འདྲ་བོ་ཅིག་རེད་བསམ་གྱི་འདུག་དེ་ཅིག་གསུངས་དང་། ད་བཟི་སྨན་ལངས་ཤོར་བའི་ཐ་མག་ཉེས་རྟགས་ལངས་ཤོར་བ་ཚོ་ལ་ནང་ཆོས་དང་འབྲེལ་བའི་ཐོག་ནས་དགེ་བཤེས་ལགས་ཀྱིས་སློབ་གསོ་ལམ་སྟོན་གནང་བའི་སྐབས་སུ་ཅིག་གིས་ཁོང་ཚོ་ལ་ཕན་ཐོགས་ག་ཚོད་འདྲ་བོ་ཞིག་ཡོང་གི་འདུག་བས། ད་ཁོ་རང་ཚོ་གི་ངོས་ནས་དགེ་བཤེས་ལགས་ཀྱིས་ནང་ཆོས་དང་འབྲེལ་བའི་ཐོག་ནས་སློབ་གསོ་ལམ་སྟོན་གནང་བ་འདི་ཚོ་ལ་ཁོང་ཚོའི་ངོས་ནས་ཡ་ལན་བྱེད་ཕྱོགས་ག་འདྲས་འདུག་ཁོང་ཚོ་གི་ཕན་ཐོགས་ག་འདྲས་ཞིག་ཡོང་གི་འདུག་གསུང་གི་འདུག་བས། ད་འདི་ནང་ལ་ང་རང་གི་ད་ལོ་5་ཉམས་མྱོང་ནང་ལ་ད་ལོ་5་6་ཆགས་བསྡད་ཀྱི་རེད། ཨ་ནི་ཉམས་མྱོང་ནང་ལ་ད་འདི་འདྲའི་ཚོགས་པ་ག་བ་ཅིག་ལ་ངས་འཛིན་གྲྭ་ཅིག་ཁྲིད་པ་ཡིན་ན་དཔེ་སྤུ་གུ་ཚང་མ་དཔེ་སེམས་ལ་དང་པོ་ང་ཚོ་འགྲོ་དུས་དཔེ་སྤུ་གུ་ཚང་མ་སེམས་མ་སྐྱིད་པ་འདྲ་བོ་ཅིག་འདུག་དཀའ་ངལ་ཡོད་བསྡད་མཁན་འདྲ་བོ་ཅིག་འདུག་ཨ་ནི་ཁོ་རང་ཚོ་ལ་དཀའ་ངལ་དེ་དང་འབྲེལ་བའི་ཐོག་ནས་བསླབ་བྱ་འདྲ་བོ་དང་ཨ་ནི་ཆོས་དང་འབྲེལ་བའི་བསླབ་བྱ་དང་དེ་འདྲས་ཅིག་བཤད་ཡོང་དུས་ཁོ་ཚོ་ཚང་མ་དཔེ་འཛིན་གྲྭ་གང་དེ་དཔེ་སྐྱིད་པོ་འདྲ་བོ་ཅིག་དང་ཨ་ནི་རྒན་ལགས་གཞེས་མ་ཧབ་ཏ་ལ་ཕེབས་རོགས་བྱེད་ཨ་ཟེར་ནས། ཁོང་ཚོ་གིས་ཡང་སེ་ཡང་སེ་འདི་འདྲ་བྱས་པ་དང་། ཨ་ནི་ཡང་སྤུ་གུ་དེ་ཚོ་ཡང་བལ་ཡུལ་རྒྱལ་ས་ལ་འཛོམས་དང་ཐུག་ཡོང་དུས་རྒན་ལགས་ང་སྔོན་མ་རྒན་ལགས་བསླབ་བྱ་བྱས་ནས་དཔེ་ཕན་སོང་ལབ་ཡ་ཅིག་དང་། དེ་འདྲ་ཚོགས་པ་མང་པོ་ཅིག་ཨ་ནི་ང་འཛིན་གྲྭ་ཁྲིད་ག་ཤོག་ཟེར་དེ་འདྲ་ལབ་བསྡད་ཀྱི་འདུག་ང་རང་རང་ལ་འཇོན་ཐང་ཅིག་ཡོད་མ་རེད་དེ། ད་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་གྱི་བཀའ་སློབ་དེ་ཚོ་ཀློག་ནས་དེ་ཚོ་གི་ཁོང་ཚོ་གི་དཀའ་ངལ་དེ་དང་སྐུ་མདུན་བཀའ་སློབ་གཉིས་ཕར་ཚུར་བཞག་ནས་ཅིག་བྱས་དུས་ཅིག་ཕན་པོ་འདྲ་བོ་ཡོད་ས་རེད། དེ་ག་རེ་རེད་ཟེར་ན། དེ་འདྲའི་ཚོགས་པ་མང་པོ་ཅིག་ཡོང་རོགས་གྱིས། ཨ་ནི་དམིགས་བསལ་དེ་ནི་སྤུ་གུ་དེ་ཚོ་གིས་ཨ་ནི་ད་འཛིན་གྲྭ་ཅིག་ཁྲིད་ཚར་རེད། གཞེས་མ་ཧབ་ཏ་དུ་ངེས་པར་དུ་ཤོག་ཨ་འདྲ་བོ་དང་། ཨ་ནི་ཁ་ཤས་ཀྱིས་ད་ཧབ་ཏ་གཉིས་ཙམ་སླེབས་ཚར་མ་སླེབས་མ་ཐུབ་ན་འགྲོ་མ་ཐུབ་ན་ཨ་ནི་ཡང་ངས་ཁ་པར་ཐོག་ནས་དེ་རིང་ཡོང་གི་ཟེར་ན་སྤུ་གུ་དེ་ཚོ་ད་དགེ་བཤེས་ལགས་དེ་རིང་ཡོང་གི་རེད་ཟེར་ནས་ཨ་ནི་དགའ་བོ་བྱེད་ཀྱི་འདུག་ཟེར། ཨ་ནི་དེ་འདྲས་ད་དེ་འདྲས་སྨན་ཁང་ཟེར་གི་ཁར་ཐ་མག་ཉེས་རྟགས་བཅོས་ཐབས་ཁང་གི་ལས་བྱེད་པ་དེ་ཚོ་ཡང་སེ་ཡང་སེ་ཅིག་གོ་བསྡད་ཀྱི་འདུག་དེ་འདྲས་ཅིག་ཕན་པོ་འདྲ་བོ་ཡོད་ས་རེད་འདྲ་བོ་དྲན་བསྡད་ཀྱི་འདུག་བཟི་སྨན་བཅོས་ཐབས་ཁང་Drug Rehabilitation Center དེ་བལ་ཡུལ་ནང་ལ་ག་རེ་བྱས་ནས་བཙུགས་པ་ཡིན་ན། ད་དེ་ག་འདྲས་རེད་ཟེར་ན་ང་སྔོན་མ་ད་བཟི་སྨན་བཅོས་ཐབས་ཁང་མང་པོ་ཅིག་ལ་འཛིན་གྲྭ་ཁྲིད་ག་འགྲོ་དུས། ཨ་ནི་ད་དེ་འདྲའི་འཛིན་གྲྭ་ཁྲིད་ཚར་གི་ད་བཟི་སྨན་བཅོས་ཐབས་ཁང་མང་ཆེ་གི་ཁོ་ཚོ་གི་སྤུ་གུ་ཆེད་དུ་མ་ཡིན་པ་སོ་སོ་ཚོང་འདྲ་བོ་ཆགས་བསྡད་མཁན་ཅིག་དང་། སྤུ་གུ་ལ་ཡང་དཀའ་ངལ་མང་པོ་ཅིག་ཁོ་ཚོ་གི་དེ་ཡ་མེད་འདྲ་བོ་རྒྱག་བསྡད་མཁན་དང་། ཨ་ནི་སོ་སོ་གི་བསམ་པ་ནང་བཞིན་ཁོ་ཚོ་ལ་ཡང་ཐབས་ལམ་བསྟན་ཐུབ་མི་འདུག་ཨ་ནི་ཁ་ཤས་ཨ་ནི་ནང་མི་སྐྱོ་བོ་དེ་འདྲས་མང་པོ་ཅིག་ལྷག་བསྡད་ཀྱི་འདུག་ཨ་ ཨ་ནི་ཁོང་ཚོ་གི་ནང་མི་དེ་ཚོ་གི་ཕར་དངུལ་སྤྲད་དགོས་འདུག་ད་དེ་གཟིམ་མལ་སྐྱེལ་ཐབས་ཁང་དུ་བཞག་པ་ལ། དེ་འདྲའི་དཀའ་ངལ་མང་པོ་ཅིག་མཐོང་དུས་ད་ང་རང་གིས་ད་ང་རང་ལ་ཤོག་གུ་དེ་ཚོ་ཡག་པོ་ཡོད་མ་རེད་དེ། དཀའ་ལས་མང་པོ་ཅིག་བརྒྱབ་ནས་ཨ་ནི་ད་ལོ་གཉིས་དང་ཕྱེད་ཀ་འགྲོ་ཚར། ང་ཚོ་གི་Om Rehabilitation Center ཟེར་རྩ་བ་ཅིག་བཙུགས་ཡོད་རེད། ཨ་ནི་འདི་ནང་ལ་ག་རེ་རེད་ཟེར་ན་ད་བོད་རིགས་མང་པོ་ཡོད་རེད། ད་བོད་རིགས་དེ་ཚོ་ནི་ག་འདྲའི་འདྲ་བོ་རེད་ཟེར་ན་ལམ་ཁ་ཁ་ལ་འགྲོ་བསྡད་མཁན། ད་ང་ཚོ་ཁ་ལག་ཅིག་སྤྲད་ས་ཅིག་རེད། དེ་ལ་བོད་རིགས་དེ་ཚོ་ཁ་ལག་ཟ་མཁན་དེ་ཚོ་ངེད་ཀྱི་དེ་ནི་མང་ཆེ་ཐ་མག་ནག་པོ་དེ་དང་འཐུང་མཁན་དང་ཆང་རག་ཁ་མེད་སྣ་མེད་འཐུང་མཁན་དེ་ཚོ་རེད་འདུག་ཨ་ནི་ཁོང་ཚོ་ཡར་ཁྲིད་ནས་ཨ་ནི་ཁོང་ཚོ་ཡར་བཞག་ནས་ཨ་ནི་དེ་འདྲའི་ཆེད་དུ་ང་རང་གི་ཅིག་བྱེད་ཅིག་བསམ་པ་འདྲ་བོ་འཁོར་སོང་། ཨ་ནི་སོ་སོ་བློ་ཁོག་འདྲ་བོ་ཅིག་བྱས་ནས་ཅིག་བཙུགས་ཡིན་དུས་ཨ་ནི་ད་ལྟ་བར་དུ་ཨོ་ཙི་འདྲ་ཅིག་ཆགས་བསྡད། དགེ་བཤེས་ལགས། ད་ལྟའི་ཆ་ལ་Om Rehab Center འམ་ཨོམ་བཟི་སྨན་བཅོས་ཐབས་ཁང་ནང་ལ་བཟི་སྨན་ལང་ཤོར་བ་ཁྱོན་ག་ཚོད་འདྲ་བོ་ཅིག་ཡོད་རེད་པས། ད་ལྟའི་ཆ་ལ་བཟི་སྨན་ལང་ཤོར་བཅོས་ཐབས་ཁང་འདི་ནང་ལ་ཡོད་མཁན་མང་ཆེ་གི་རྒྱབ་ལྗོངས་ཀྱི་གནས་སྟངས་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ལོང་ལོང་། ད་ལྟ་ང་ཚོ་Om Rehabilitation Center ལབ་ན་བཟི་སྨན་བཅོས་ཐབས་ཁང་ནང་ལ་ད་མི་50ཙམ་ཡོད། མི་50ཙམ་ཡོད། ཨ་ནི་ཁོང་ཚོ་གི་རྒྱབ་ལྗོངས་འདྲ་བོ་དེ་ད་བརྒྱ་ཆ་50དེ་ནང་མི་སྐྱོ་བོ་དང་ཨ་ནི་དངུལ་སྤྲད་མ་དགོས་པ། ཨ་ནི་དེ་ག་རེ་བཟི་སྨན་བཅོས་ཐབས་ཁང་དེ་ཚོ་ལ་ཨ་ནི་འགྲོ་སོང་ཆེན་པོ་རེད། དངུལ་སྤྲད་མ་དགོས་པ་དང་ཨ་ནི་ཡང་དངུལ་སྤྲོད་དགོས་མཁན་དེ་ཚོ་ཡང་ཨ་ནི་ནང་མི་སྐྱོ་བོ་འདྲ་བོ་དེ་འདྲ་དང་ཨ་ནི། ད་ང་ཚོ་བོད་རིགས་ཁ་ཤས་ཡོད་འདི་ཚོ་མང་ཆེ་ད་ག་རེ་ལབ་དགོས་རེད། ཨ་ནི་ཕ་མས་ཡ་མ་རྒྱག་ནས་རྒྱ་གར་ནས་ཚུར་སླེབས་འདུག་བ་ལ་འཁྱམས་འགྲོ་བསྡད་མཁན་འདི་ཚོ་ད་ངེད་ཀྱིས་ཁོ་རང་ཚོ་ད་བསླབ་བྱ་རྒྱག་དགོས་ན་འདྲ། ཨ་ནི་ཡང་བཙན་པོ་ཨོ་ཡའི་ཐོག་ནས་ཁོ་ཚོ་ཡར་ནང་ལ་བཅུག་ནས་ཨ་ནི་འདི་འདྲས་ཀྱི་ཡང་ཁོ་ཚོ་ལ་དེ་ནས་ཡང་ཐབས་ལམ་གསར་བ་འདྲ་བོ་ཅིག་ཡང་ལས་ཀ་འདྲ་བོ་འདི་འདྲས་ཅིག་བྱེད་བསྡད་དགོས་རེད། བཟི་སྨན་བཅོས་ཐབས་ཁང་འདི་ནས་ད་ལྟ་ཕན་ཅིག་གི་བཟི་སྨན་ལང་ཤོར་བ་ཁྱོན་ག་ཚོད་ཙམ་ལ་རྣམ་པ་ཚོ་གིས་རོགས་ཕན་གནང་ཐུབ་ཡོད་ན། ཨ་ནི་ད་ལྟ་བར་དུ་ང་ཚོ་ད་རྩིས་ཀྱི་མདོར་བསྡུས་ཅིག་རྒྱག་ན་ང་ད་གིན་ཅིག་རྒྱག་པ་ཡིན། ཨ་ནི་སྤུ་གུ་ལོ་གཉིས་དང་ཕྱེད་ཀ་ནང་ལ་སྤུ་གུ་300ཙམ་ལ་ང་ཚོ་གིས་རོགས་པ་འདྲ་བོ་ཅིག་བྱེད་ཐུབ་འདུག་བཟི་སྨན་བཅོས་ཐབས་ཁང་འདི་ནས་ཅིག་ཆ་ཚང་དྲག་སྐྱེད་བྱུང་བའི་ཅིག་མི་སྣ་ག་ཚོད་ཡོད་རེད། ད་ལྟའི་ཆ་ལ་བཟི་སྨན་རྩ་བ་ཉིད་ནས་བེད་སྤྱོད་མ་བྱེད་མཁན་མ་བཏུང་མཁན་མ་སྤྱོད་མཁན་དེ་འདྲའི་མང་ལོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་གཙང་མ་གཙང་རྐྱང་དྲག་པ་དེ་འདྲའི་མང་ལོས་ཡོད་རེད། ད་འདི་ནས་འདི་ནང་ལ་བསྡད་ནས་གཙང་མ་གཙང་རྐྱང་དྲག་པ་ཟེར་ན་ད་རྩིས་འདྲ་བོ་རྒྱག་ན་ཁག་པོ་འདྲ་བོ་འདུག་ག་རེ་ཟེར་ན་སྤུ་གུ་མང་ཆེ་ཨ་ནི་འདི་ནས་དེང་སང་ང་ཚོ་དང་འབྲེལ་བ་མ་ཆགས་པ་དེར་འགྲོ་གི་འདུག་འབྲེལ་བ་ཆགས་མཁན་ཡང་འདུག་ངས་བརྒྱ་ཆ་འདྲ་བོ་བརྩིས་ན་ང་རང་ད་གིན་བརྒྱ་ཆ་འདྲ་ན་ནིང་ནས་ན་ནིང་སྤུ་གུ་སྐྱེ་ཐབས་བཞག་ཕྱོགས་ནས་ད་ལྟ་བར་དུ་ཨ་ནི་དྲག་བསྡད་མཁན་ག་ཚད་འདུག་ང་ཚོ་ནང་ལ་ད་ལྟ་ཡང་བསྡད་བསྡད་མཁན་ཁ་ཤས་ཡོད་རེད། ཕྱི་ལོགས་ལས་ཀ་བྱེད་བསྡད་མཁན་ཁ་ཤས་ཡོད་རེད། དེ་འདྲའི་ཚོ་བརྒྱ་ཆ་100ནས་བརྒྱ་ཆ་50ཙམ་ཡིན་ན་བསམ་བསམ་གྱིས་སྤྱིར་བཏང་རྒྱལ་སྤྱིའི་ཐོག་ནས་དེའི་ཐོག་ལ་བརྒྱ་ཆ་100ནས་བརྒྱ་ཆ་2མ་གཏོགས་དྲག་ཡ་ཟེར་གི་མི་འདུག་ཨ། ཁོ་རང་ཚོ་རྩིས་ཀྱི་རྒྱལ་སྤྱི་གི་རྩིས་དེ་ལ་བརྒྱ་ཆ་100ནས་བརྒྱ་ཆ་2མ་གཏོགས་མི་འདུག་ད་ཡིན་ནའི་ང་རང་གི་ད་གིན་རྩིས་ཅིག་རྒྱག་ཡོང་དུས་ད་ང་རང་གི་རོབ་རྩིས་ཅིག་རྒྱག་ཡོང་དུས་བརྒྱ་ཆ་100ནས་བརྒྱ་ཆ་50ད་ལྟ་ལས་ཀ་འགྲོ་བཞིན་པ་དང་མ་འཐུང་བ་བསྡད་འདྲ་བོ་ཅིག་ལོ་གཅིག་ནང་ལ་རྩིས་རྒྱག་དུས་དེ་འདྲའི་འདྲ་བོ་ཅིག་འདུག་ད་འདི་ནས་དགེ་བཤེས་ལགས་འདི་ཅིག་གསུངས་དང་། ད་བཟི་སྨན་བཅོས་ཐབས་ཁང་འདི་ནས་དྲག་སྐྱེད་བྱུང་བའི་མི་སྣ་ཅིག་སོ་སོ་རང་ཁ་རང་གསོ་ཐུབ་ནས་སྤྱི་ཚོགས་ནང་ལ་ཅིག་ཕྱག་ལས་གནང་བཞིན་པ་ཅིག་ལོ་གཅིག་གཉིས་ཅིག་གི་རྗེས་ལ་དགེ་བཤེས་ལགས་ལ་ཐུག་འཕྲད་བྱུང་བ་ཡིན་ན་འབྲེལ་བ་བྱུང་བ་ཡིན་ན་དགེ་བཤེས་ལགས་ལ་ཚོར་བ་ག་འདྲ་ཡོང་གི་འདུག་དེ་དཔེ་སྐྱིད་པོ་ཡོང་གི་འདུག་དངོས་གནས། མཚམས་མཚམས་ཟ་ཁང་འདྲ་བོ་ལ་ཀེ་ཧྥེ་ལ་ཟ་ཁང་འདྲ་བོ་ལ་ཁ་ལག་ཟ་འགྲོ་དུས་ག་རེ་ཨ་ནི་ཕར་ཧ་མ་གོ་ན་ཚུར་ཧ་གོ་ནས་དགེ་བཤེས་ལགས་ང་ཧ་གོ་སོང་ཨེ། ཨ་ནི་ང་སྔས་མ་དེར་བསྡད་རེད། ད་ང་ད་ལྟ་གཙང་མ་ཡས་དྲག་ཡས་ང་ལས་ཀ་དེ་འདྲས་བྱེད་ཀྱི་ཡས། ཨ་ནི་ཐུགས་རྗེ་ཆེ། ཨ་ནི་དགེ་བཤེས་ལགས་ཕོན་ལེན་པོ་ཁ་པར་ལེན་པོ་སྤྲད་དང་ང་གཞུག་ལ་ཐུག་གི་ཡིན་ཟེར་རེད། ཨ་ནི་དངོས་གནས་སོ་སོ་སེམས་ལ་སྐྱིད་པོ་འདྲ་བོ་ཅིག་དང་སྤོབས་པ་འདྲ་བོ་དེ་ཞེ་པོ་ཅིག་ཡོང་གི་འདུག་ག་རེ་བྱས་ཙང་ཁོང་ཚོ་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད་བ། ད་དཀའ་ངལ་དེ་ད་ལབ་ན་དཔེ་མང་པོ་ཡོད་རེད་བ། དེ་ཡིན་ཙང་དེ་དཔེ་སྐྱིད་པོ་འདུག་ཟ་ཁང་དང་ལམ་ཁ་འདྲ་བ་མཚམས་མཚམས་མོ་ཊ་ནང་ལ་ག་རེ་བ་ད་མོ་ཊ་འགྲོ་དུས་སོ་སོ་རྩ་འདྲ་བ་སྤུ་གུ་དེ་འདྲས་ངའི་སྔས་མ་འཛིན་གྲྭ་ཁྲིད་ཆོག་འདྲ་བ་དེ་འདུག་ཨ་ནི་དེ་རེ་ཧང་སང་ཡ་འདྲ་བོ་དེ་འདྲས། ཨ་ནི་མཚམས་མཚམས་ཡང་མི་གཞན་པ་མཉམ་དུ་ཟ་ཁང་འགྲོ་དུས་ད་ལས་ཀ་བྱེད་མཁན་སྤུ་གུ་ཁ་ཤས་རྒན་ལགས་ང་ཧ་གོ་གི་འདུག་ཟེར། ངའི་རོགས་པ་དེ་ཚོ་དེ་ཧང་སང་འགྲོ་གི་འདུག་འདི་འདྲས་ཐུག་གི་འདུག་ཟེར་ནས་འདི་འདྲས་མང་པོ་ཅིག་ད་ག་བ་འགྲོ་ན་ཅིག་ཐུག་བསྡད་ཡ་ཅིག་ཡོད་རེད། ག་རེ་བྱས་ང་ད་འཛིན་གྲྭ་ཁྲིད་ག་མང་པོ་ཅིག་འགྲོ་བསྡད་གི་ཡོད་ར། ད་ད་གོང་ལ་དགེ་བཤེས་ལགས་ཀྱིས་ཡང་ལས་བྱ་གཞན་པ་གཅིག་རོགས་སྐྱོར་དང་འབྲེལ་བའི་ལས་བྱ་གཞན་པ་གཅིག་དེ་འདི་རེད། རྒྱལ་ས་ཀཏ་མན་ཌུ་ནང་གི་དབུལ་ཕོངས་ཉམ་ཐག་གི་མི་མང་ཚོ་ལ་ཉིན་གུང་ཞལ་ལག་ཅིག་གནང་གི་འདུག་ད་སྦྱིན་པ་གནང་གི་འདུག་ཟེར་ནས་གང་ལྟར་བཏང་གནང་གི་ཡོད་རེད། རྒྱལ་ས་ཀཏ་མན་ཌུ་ནང་གི་དབུལ་ཕོངས་ཉམ་ཐག་ཚོ་ལ་ཉིན་གུང་ཞལ་ལག་གནང་ཡས་ཀྱི་རིན་མེད་ཀྱི་ཐོག་ནས་གནང་ཡས་ཀྱི་ལས་བྱ་དེ་ག་འདྲ་ཞིག་ནས་འགོ་བཙུགས་རེད་ ནས་བལ་ཡུལ་ལ་ད་ས་ཡོམ་ཆེན་པོ་ཅིག་རྒྱག་དུས་ཨ་ནི་མི་ཚང་མ་ཕྱི་ལོགས་སླེབས་ཚར་རེད། ཕྱི་ལོགས་སླེབས་ཚར་ན་མི་མང་པོ་ཅིག་ཁ་ལག་རག་ཁག་པོ་འདྲ་བོ་ཅིག་འདུག་ཨ་ནི་དེ་མ་ཟད་ཨ་ནི་ད་ང་ཚོ་གྲོང་གསེབ་ཁག་མང་པོ་ཅིག་ལ་ད་རོགས་སྐྱོར་འགྲོ་ཡ་རེད་ད། དེ་འདྲས་འགྲོ། ཨ་ནི་ཡང་རྒྱལ་ས་ནང་ལ་དེ་འདྲས་དཀའ་ངལ་མང་པོ་ཞལ་ལག་མ་རག་མཁན་དེ་འདྲས་མང་པོ་ཅིག་འདུག་ཨ་ནི་དེ་འདྲས་སོང་དུས་ད་ལྟ་ང་ཚོ་ད་ང་ཚོ་སྦྱིན་བདག་ཅིག་ཡོད་རེད། ཁོང་ཚོ་གིས་ད་ཁྱེད་རང་གིས་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ཁྱེད་རང་གིས་ཨ་ནི་ཁྱེད་རང་གིས་ད་ག་རེ་བྱེད་འདོད་འདུག་ང་ཚོ་གིས་རོགས་པ་བྱེད་ཀྱི་འདུག་གསུངས་སོང་། ཨ་ནི་ངས་དེ་དུས་ཨ་ནི་ད་བལ་ཡུལ་ནང་ལ་ད་ལྟ་ཞལ་ལག་དཀའ་ངལ་འཕྲད་བསྡད་མཁན་མང་པོ་ཅིག་འདུག་དེ་འདྲའི་ཐོག་ལ་ཁྱེད་ཚོ་ཅིག་སྤྲད་ཐུབ་ན་ཡག་པོ་འདུག་ལབ་ཡིན་པ། ཨ་ནི་ཁྱེད་རང་གིས་འགན་འཁུར་ན་འགྲིག་གི་རེད་ལབ་སོང་། ཨ་ནི་ང་ཚོས་འགྲིག་གི་རེད་ད་ངས་འགན་འཁུར་ལབ་ནས་ཨ་ནི་ང་ཚོ་གིས་དེ་ཨ་ནི་ཞལ་ལག་དེ་ད་ས་ཡོམ་རྗེས་སུ་ཨ་ནི་འགོ་བཙུགས་ཡོད་རེད། ད་ལྟ་བར་དུ་མུ་མཐུད་བསྡད་ཀྱི་ཡོད་རེད། ཉམ་ཐག་ཚོ་ལ་ཞལ་ལག་གནང་ཡས་དེ། ཞལ་ལག་གནང་ཡས་ཀྱི་ལས་འཆར་དེ་འགོ་བཙུགས་ནས་ད་ས་ཡོམ་གྱི་རྗེས་སུ་གསུངས་རེད། གཅིག་གི་དུས་ཚོད་འདྲ་བོ་ཅིག་གསུངས་པ་ཡིན་ན། འགོ་བཙུགས་ནས་ལོ་ག་ཚོད་འདྲ་བོ་ཅིག་འགྲོ་གི་ཡོད་རེད་པས། འདི་ཅིག་གསུངས་གནང་དང་། ལོ་ག་ཚོད་འགྲོ་གི་ཡོད་རེད། ཨ་ནི་ཞལ་ལག་དེ་ཉི་མ་ཆ་ཅན་བཏང་གི་ཡོད་རེད་པས། ཡང་གཟའ་འཁོར་གཅིག་ནས་ཉི་མ་གཅིག་གཉིས་རིང་ལ་བཏང་གི། གཅིག་གཉིས་ཙམ་མ་ཞིག་བཏང་ཐུབ་ཀྱི་ཡོད་མ་རེད། ག་འདྲ་རེད། ད་དེ་ད་ལོ་གཅིག་དང་ཟླ་བ་གསུམ་བཞི་རེད་ཚར་རེད། ཨ་ནི་ཉི་མ་གཅིག་ལ་ཐེངས་མ་གཅིག་བཏང་དགོས་རེད། ག་རེ་དེ་ཉི་མ་ཆ་ཅན་བཏང་དགོས་རེད། ག་རེ་བྱས་ཟེར་ན་ཡང་ཁ་དེ་འོ་ཕྱི་ཚེས་10་པ་ལ་བཏང་དགོས་རེད། དེ་བསམ་བློ་ཞེ་པོ་མང་པོ་བཏང་ནས་ག་རེ་བྱས་ཟེར་ན་ཡང་ཁ་ཤས་དགོང་དྲོ་ཁ་ལག་མ་རག་ནས་ཞོགས་ཇ་མ་རག་མཁན་དེ་ཚོ་ཕྱི་ཚེས་10་པ་ལ་ཁ་ལག་ཅིག་རག་ཟེར་ན་ཡང་ཕན་པོ་འདུག་ཡང་ཕྱི་ཚེས་10་པ་ལ་རག་ཚར་ཉི་མའི་ཉིན་གང་མ་རག་ན་ཡང་གནད་འགག་མེད་པ་འདྲ་བོ་ཅིག་ཆགས་བསྡད་རེད། ང་ཚོ་བསམ་བློ་མང་པོ་ཅིག་བཏང་ནས་ཉིན་གུང་ཁ་ལག་ད་ཉིན་གུང་ཁ་ལག་འདྲ་བོ་ཅིག་ཕྱི་ཚེས་10་པ་ལ་དེ་བཏང་གི་ཡོད་རེད། རྣམ་པ་ཚོ་གིས་ཉིན་གུང་ཞལ་ལག་གནང་བའི་སྐབས་སུ་ཞལ་ལག་མཆོད་ག་ཡོང་མཁན་མང་ཆེ་ཅིག་ག་འདྲའི་རིགས་ཆགས་ཀྱི་ཡོད་རེད། ད་སྔས་མ་དང་པོ་ཡིན་ན་ས་ཡོམ་གྱི་རྐྱེན་གྱིས་དཀའ་ངལ་འཕྲད་བསྡད་མཁན་མང་པོ་ཅིག་ཡོང་གི་ཡོད་རེད། མི་ནམ་རྒྱུན་ད་ག་རང་ལམ་ཁ་ཁ་ལ་མ་ཉན་མཁན་དེ་འདྲ་ཡོང་གི་ཡོད་རེད། ད་དེ་རིང་སང་ཉིན་མང་ཆེ་རྒན་གོག་དབང་པོ་སྐྱོན་ཅན། ཨ་ནི་ཆང་རག་ཁ་མེད་སྣ་མེད་འཐུང་མཁན། ཨ་ནི་དེ་འདྲས་རྐྱང་རྐྱང་རེད་མ་གཏོགས་ཡང་ཁོ་རང་ཚོ་ང་ཚོ་ད་སུ་ཡོང་ན་འགྲིག་གི་རེད་དེ། ཡང་མང་ཆེ་སོ་སོ་ལས་ཀ་བྱེད་ཐུབ་མཁན་མང་ཆེ་ཨ་ནི་ཡོང་གི་མི་འདུག་ཨ་ནི་ག་འདྲས་འདྲ་བོ་ད་རྒན་གོག་བྱས། ཨ་ནི་དབང་པོ་སྐྱོན་ཅན་བྱས། ཨ་ནི་སྤུ་གུ་བདག་པོ་མེད་མཁན། སྤུ་གུ་ཕ་མ་མེད་མཁན་དང་། ར་བཟི་ཁ་མེད་སྣ་མེད། ད་ཆང་ཁ་མེད་སྣ་མེད་འཐུང་མཁན་དང་ཐ་མག་ཉི་ཟླ་ཁ་མེད་སྣ་མེད་འཐུང་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ཉིན་གུང་ཞལ་ལག་གནང་ས་དེ་ད་བལ་ཡུལ་གྱི་ས་གནས་རྒྱལ་ས་ཀཏ་མན་ཌུ་གི་ས་གནས་ག་བ་ལ་གནང་གི་ཡོད་ན། ཨ་ནི་ཉིན་ལྟར་ཞལ་ལག་གནང་བའི་སྐབས་སུ་ཁྱོན་ཞལ་ལག་མཆོད་ག་ཕེབས་མཁན་མི་མང་ལོས་འདྲ་ཅིག་ཡོང་གི་འདུག་ལོང་། ད་དེ་ང་ཚོ་གི་ཉིན་གུང་ཁ་ལག་དེ་འཕགས་པ་ཤིང་ཀུན་ལ་གཅིག་བཏང་གི་ཡོད་རེད། ཨ་ནི་ང་ཚོ་བའུ་ད་མཆོད་རྟེན་ལ་གཅིག་བཏང་གི་ཡོད་རེད། ཨ་ནི་འཕགས་པ་ཤིང་ཀུན་ལ་བཏང་མཁན་དེ་ཚོ་གིས་འཕགས་པ་ཤིང་ཀུན་ལ་དང་པོ་ཕར་སྤྲད། ཨ་ནི་སྐོར་ར་རྒྱག་ནས་འཕགས་པ་ཤིང་ཀུན་སྐོར་ར་ལ་ད་ཚུར་ཡོང་མ་བསྡད་མཁན་ལ་ཕར་སྐྱེལ་དང་། ཨ་ནི་དེ་ནས་མར་རྒྱལ་ས་བལ་ཡུལ་རྒྱལ་ས་ཐ་མལ་ཟེར་ཡ་དང་། དེ་ནས་མར་ང་ཚོ་ཡང་ཁོང་ཚོ་གི་ཁ་ལག་ཨ་ནི་ད་ག་ལབ་དགོས་རེད། པེ་ཀིང་བྱས་ནས་ཨ་ནི་དེ་ཁོང་ཚོ་སྤྲད་ག་འགྲོ་གི་ཡོད་རེད། ཨ་ནི་བའུ་ད་ལ་ཡོང་མཁན་དེ་ཚུར་ཡོང་གི་ཡོད་རེད། ཨ་ནི་ང་ཚོ་ཡང་བའུ་ད་གཡས་གཡོན་ལ་ཚུར་ཡོང་མ་བསྡད་མཁན་ང་ཚོ་ང་རང་ཚོ་ཧ་གོ་གི་ད་སུ་སུ་ཡོང་ཐུབ་ཀྱི་མ་རེད། དབང་པོ་སྐྱོན་ཅན་རྒན་གོག་སུ་སུ་ཡོང་མ་བསྡད་མཁན་ང་ཚོ་ཉི་མ་རྟག་པར་སྐྱེལ་ག་འགྲོ་དུས་ཁོ་རང་ཚོ་གི་ད་ནམ་རྒྱུན་ཆུ་ཚོད་དུས་ཚོད་ཏག་ཏག་ཧ་གོ་གི་ཡོད་རེད། དེ་འདྲས་ཀྱིས་ད་བལ་ཡུལ་རྒྱལ་ས་ཁྱོན་ཡོངས་ལ་ཀྱི་ཁྱབ་ཐུབ་པ་འདྲ་བོ་ཅིག་ཐབས་ཤེས་བཏང་བསྡད་ཀྱི་ཡོད་རེད། ཉི་མ་གཅིག་གི་ནང་ལ་ཁྱོན་མི་ག་ཚོད་ཙམ་ཅིག་ལ་རྣམ་པ་ཚོ་གིས་ཞལ་ལག་གནང་ཐུབ་ཀྱི་ཡོད་རེད། ཅིག་ཚོད་དཔག་འདྲ་བོ་ཞིག་གནང་བ་ཡིན་ན། 300 350 ཙམ་ལ་ང་ཚོ་སྤྲད་ཐུབ་ཀྱི་ཡོད་རེད། 300 350 ཙམ་ལ་ཚད་རྒྱག་གི་ཡོད་རེད། ད་དགེ་བཤེས་ལགས་ཞལ་ལག་ཅིག་དབུལ་ཕོངས་ཉམ་ཐག་ཚོ་ལ་ཞལ་ལག་སྦྱིན་པ་གནང་བའི་སྐབས་སུ་ཞལ་ལག་བཟོ་མཁན་གྱི་མི་གང་འཚམ་མང་པོ་དགོས་ཀྱི་ཡོད་རེད། ཉོ་ཆ་རྒྱག་མཁན་ཞལ་ལག་ད་མང་པོ་ཅིག་ལ་ནང་ལ་སྐྱེལ་ག་འགྲོ་གི་ཡོད་གསུངས་དུས་ཙམ་པ་ད་འདི་ཅིག་གི་མི་ཆ་གི་ཆ་ནས་མི་གང་འཚམ་མང་པོ་དགོས་ཀྱི་ཡོད་པའི་གི་གནས་སྟངས་འདྲ་བོ་ཅིག་མཐོང་གི་འདུག་འདི་བྱེད་དུས་རྣམ་པ་ཚོ་གི་ཅིག་འདི་ནང་ལ་ལས་འཆར་འདི་ནང་ལ་ཕྱག་ལས་གནང་མཁན་མང་ཆེ་ཅིག་ག་འདྲའི་རིགས་ཆགས་ཀྱི་ཡོད་རེད། ད་འདི་རེད། ཉི་ཟླ་མེད་ད་ཉི་ཟླ་ཁ་མེད་སྣ་མེད་འཐུང་མཁན་ཁོང་ཚོ་དྲག་ནས་ཟླ་བ་དྲུག་བདུན་རེད་ཚར་མཁན་ཁོང་ཚོ་གྲས་ཨ་ནི་ཁོང་ཚོ་གྲས་གཅིག་རིགས་གཅིག་ཡོད་རེད། ཨ་ནི་བོད་རིགས་ཨ་ནི་ཡང་ལས་ཀ་མེད་མཁན་དཀའ་ངལ་མང་པོ་འཕྲད་བསྡད་མཁན་དེ་འདྲས་བྱས་ནས་ང་ཚོ་མི་ད་མི་10་ཙམ་ལ་ངས་ལས་ཀ་སྤྲད་ཀྱི་ཡོད་རེད། ག་རེ་བྱས་ཙང་ལས་ཀ་མང་ཙམ་སྤྲད་སོང་ན་ཨ་ནི་དེ་ནས་དྲག་སོང་ན་ཁོང་ཚོ་དེ་འདྲས་ཡག་པོ་བྱེད་ཀྱི་འདུག་ན་སོ་སོ་སོ་ལས་ཀ་རག་སོང་ན་ཡང་ངས་ཁྱེད་རང་ཚོ་ལས་ཀ་རག་སོང་ན་སྐུ་མཁྱེན་གང་མགྱོགས་མགྱོགས་ཕེབས་རོགས་གྱིས། ཡིན་ན་ག་རེ་བྱས་ན་ང་ཚོ་མི་གསར་པ་བཅུག་དགོས་རེད་ཟེར་དེ་འདྲའི་འདྲ་བོ་ཅིག་རེད། ལས་ཀ་བྱེད་མཁན་མང་ཆེ་ཡ་ཅིག་དགེ་བཤེས་ལགས་ཀྱིས་གོང་ལ་ངོ་སྤྲོད་གནང་བ་བཞིན་བལ་ཡུལ་ནང་ལ་འཕྲོད་བསྟེན་ཤེས་ཡོན་ཨ་ནི་ཟས་གོས་ཨ་ནི་དེ་ག་ནང་བཞིན་ ཅིག་དབུལ་ཕོངས་ཉམ་ཐག་ལ་ཞལ་ལག་གནང་ཡ་ལ་མཚོན་པའི་གི་རོགས་སྐྱོར་གྱི་ལས་བྱ་མང་པོ་ཅིག་གནང་གི་ཡོད་རེད། འདི་ཚོ་གི་ས་གནས་མི་མང་ལ་ཅིག་གི་ཕན་ཐོགས་དགེ་མཚན་ག་འདྲ་ཅིག་ག་ཚོད་ཙམ་ཅིག་ཡོང་གི་འདུག་དགོངས་ཀྱི་འདུག་གས། ད་ཁྱོན་བསྡོམས་པའི་གི་ལས་བྱ་ཚང་མ་ལ་ཕྱོགས་བསྡོམས་ཅིག་གནང་བ་ཡིན་ན། ལས་བྱ་འདི་ཚོ་གི་ས་གནས་མི་མང་ལ་ཕན་ཐོགས་དགེ་མཚན་ག་ཚོད་ཙམ་ཅིག་ཡོང་གི་འདུག་དགོངས་ཀྱི་འདུག་གས། ད་ག་ལ་གང་ད་ཞེ་པོ་དེ་ཁག་པོ་རེད་བ། ད་ག་ལ་གང་འཚམ་ཅིག་ཡོང་གི་འདུག་ཨ་ནི་ག་ལ་གོ་ར་ས་ཡོམ་ཐོག་ནས་ཨ་ནི་རྫོང་ལྔ་ཙམ་འགྲོ་ཡིན། ང་ཚོ་ས་ཡོམ་སྐབས་ལ་ཨ་ནི་རོགས་སྐྱོར་བྱེད་མཁན་ཁ་ལག་ཞལ་ལག་དང་ད་འབྲས་སྤྲད་ཡ་ལ་སོགས་པ་ལ་སོགས་པ་དང་ཨ་ནི་ད་ཀམ་པ་ལི་སྤྲད་ཡ་ལ་སོགས་པ་དང་ཨ་ནི་ག་ར་དེ་འདྲས་བྱས་རྫོང་ལྔ་ཙམ་ལ་ང་ཚོ་དེ་འདྲས་སྤྲད་ཡིན། ཨ་ནི་ད་མཐའ་མ་ནང་པོ་ཉི་སྔོན་འགོག་ཆེད་དུ་སློབ་གྲྭ་དང་མཐོ་རིམ་སློབ་གྲྭ་དེ་འདྲས་ད་ང་ཚོ་གི་80་ཙམ་ལ་འགྲོ་ཚར་རེད། ད་ལྟ་མུ་མཐུད་ནས་འགྲོ་ཡ་རེ་བ་བྱས། དེ་མཉམ་དུ་མཐའ་མ་ཨ་ནི་མཐའ་མ་ཉེན་བརྡ་སྔོན་འགོག་གི་ལྟད་མོ་བལྟས་ནས་ཨ་ནི་ག་འགྲོ་སྤུ་གུ་དེ་གྲྭ་ཚང་གི་དེ་ཚོ་ང་ཚོ་དེ་བཏུང་ནས་འདི་འདྲས་མྱངས་སོང་ལབ་ནས་འོ་ལགས་སོ། ཁོ་ཚོ་གི་སོ་སོ་གི་མི་ཚེ་གི་ལོ་རྒྱུས་བཤད་ཡ་དང་ཨ་ནི་ངེད་ཀྱི་ཡང་ཆོས་དང་འབྲེལ་བའི་ཐོག་ནས་ཡ་རབས་བཟང་སྤྱོད་སྐོར་རེད་དེ་འདྲས་བཤད་དགོས་རེད་ཟེར་ཏེ་ཨ་ནི་མཚམས་མཚམས་ལམ་ཁ་ལ་འགྲོ་དུས་སློབ་གྲྭ་སྤུ་གུ་མང་པོ་ཞིག་གིས་བཀྲ་ཤིས་བདེ་ལེགས་འདྲ་བོ་ན་མ་སྟེ་འདྲ་བོ་དེ་འདྲ་མང་པོ་ཞུ་དེ་རེད། ཨ་ཡེ་ཅིག་ཕན་གི་ཡོད་ས་རེད་ཟེར་སོ་སོ་སེམས་ཤུགས་སླེབས་ཡ་འདྲ་བོ་ཅིག་དང་ཨ་ནི་བལ་ཡུལ་གྱི་ད་བའུ་དྷ་དང་ཨ་ནི་སིམ་བྷུ་དང་བ་ལ་ད་ག་དུས་འགྲོ་ན་སྤྲང་པོ་དེ་ཚོ་ད་ང་ལག་པ་བཀྱག་བསྡད་མཁན་འདྲ་བོ་ཨ་ནི་ཡང་སོ་སོ་སྐྱིད་པོ་འདྲ་བོ་ཅིག་ཡང་ཕན་གི་ཡོད་འདྲ་བོ་རྣམ་པ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་དམིགས་བསལ་དགའ་བོ་ཞེ་པོ་ག་རེ་ང་དགའ་བོ་བྱུང་ཟེར་ན་སློབ་གྲྭ་སྤུ་གུ་དེ་ཚོ་གི་ཨ་ནི་ངོ་ཤེས་མདོག་བྱེད་ཡ་དང་དེ་འདྲས་འདི་ནི་ཚོང་ཁང་ཆེན་པོ་འགྲོ་དུས་ཉི་མ་གཅིག་སློབ་གྲྭ་སྤུ་གུ་50་ཙམ་ང་ལ་དཔེ་ཚང་མ་དགའ་མདོག་ཁ་པོ་བྱེད་ཡ་དང་རྒན་ལགས་སྔོན་མ་ང་ཚོ་སློབ་གྲྭ་ལ་དེ་འདྲས་སྔོན་འགོག་བསླབ་བྱ་རྒྱག་ཡ་དང་ཨ་ནི་ད་ལྟ་ངས་ཡང་རྒྱལ་བ་རིན་པོ་ཆེ་གི་སྙིང་རྗེའི་སྐོར་དང་ཡ་རབས་སྤྱོད་བཟང་སྐོར་ང་ཚོ་གི་ཅིག་དེ་མ་ལ་དེ་དུས་ཁོ་རང་ཚོ་བློ་ལ་ཐེབས་པོ་ཞེ་པོ་ཅིག་འདུག་སྟེ་སྐུ་མདུན་གྱི་དགོངས་པ་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ང་རང་ལ་གི་སེམས་ལ་དགའ་བོ་འདྲ་བོ་ཞེ་པོ་ཅིག་དེ་འདྲ་མཐོང་སོང་། དགེ་བཤེས་ལགས་ཀྱིས་ད་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནང་ལ་ཅིག་གི་ཉམ་ཐག་ཚོ་ལ་རོགས་སྐྱོར་གྱི་ལས་དོན་རྒྱ་ཆེན་པོ་ཅིག་གནང་གི་འདུག་རོགས་སྐྱོར་གྱི་ལས་དོན་དེ་ཐོག་མ་ག་འདྲ་བྱས་ནས་འགོ་བཙུགས་ཡིན་ན། ཅིག་གི་དགེ་བཤེས་ལགས་ཀྱིས་ད་རོགས་སྐྱོར་ལས་དོན་གནང་ཡས་ཀྱི་གནས་སྟངས་དེ་ག་འདྲ་བྱས་ནས་བྱུང་རེད་པས། ད་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་མི་ཉམ་ཐག་ད་ལྟ་ཡེ་ཤུ་གི་བླ་མ་དེ་ཚོ་མི་ཉམ་ཐག་ད་དཀའ་ངལ་ཡོད་ས་འགྲོ་གི་ཡོད་རེད། ང་ཚོ་ད་ནང་པའི་གྲྭ་པ་དེ་ཚོ་ད་དེ་འདྲས་བྱས་ན་ཡག་པོ་འདུག་བསམ་ནས་སོ་སོ་གི་གསུང་ཆོས་སྐབས་ལ་དེ་འདྲས་རྒྱལ་བ་རིན་པོ་ཆེ་བཀའ་སློབ་མང་པོ་ཅིག་ཨ་ནི་སོ་སོ་སྐལ་བ་བཟང་པོ་དེ་འདྲས་ཉན་ཡ་རག་དེ་ད་དེ་འདྲས་ཅིག་བྱས་ན་མ་གཏོགས་འགྲིག་ས་མ་རེད་འདྲ་བོ་ཅིག་སོ་སོ་སེམས་ལ་སྔས་མ་ནས་ཆགས་བསྡད་གི་ཨ་ནི་དེ་ནས་ང་རང་དགེ་བཤེས་བཏང་ཚར་རེད། ཨ་ནི་ད་ལས་ཀ་མང་པོ་ཅིག་གི་རག་ཡ་འདུག་སྟེ་ཨ་ནི་ད་ཉམ་ཐག་དང་ལ་དགེ་བཤེས་པད་མ་རྡོ་རྗེ་ལགས་ཀྱིས་དེ་འདྲའི་མང་པོ་ཅིག་གནང་གི་འདུག་རྒན་ལགས་སྔས་མ་ནས་ང་ཚོ་སློབ་གྲྭ་ང་བོད་ཁྱིམ་སློབ་གྲྭ་ཡིན་ཏེ་རྒན་ལགས་བོད་ཁྱིམ་དགེ་རྒན་ཡིན་ཏེ་རྒན་ལགས་ལ་ང་དེ་འདྲས་སོ་ཨ་ནི་ང་དེ་འདྲས་བདེ་བ་ཡིན་ཟེར་ཏེ་རྒན་ལགས་ཀྱིས་ད་ཁྱེད་རང་དེ་འདྲས་བདེ་བ་ཡིན་ན་དེ་འདྲས་ཀྱི་ལས་ཀ་ཅིག་ཐབས་ཤེས་བཏང་འོང་ཟེར་ཨ་ནི་རྒན་ལགས་ཀྱི་དང་འབྲེལ་བ་དང་པོ་དེ་འདྲས་འགོ་ཚུགས་ནས་ཨ་ནི་དེ་འདྲས་སོང་ཅིག་བྱུང་ཡོད་རེད། ཨ་ནི་དང་པོ་དེ་ག་འདྲས་ཡོང་ན་བསམ་སོང་། ཨ་ནི་དེ་སླེབས་ནས་ལོ་གཅིག་ཟིན་ནས་ཨ་ནི་ཕན་པོ་འདྲ་བོ་ཅིག་སེམས་པ་ཞེ་པོ་སྐྱིད་པོ་ཞིག་བྱུང་སོང་། ད་ལོ་6་ཙམ་ཆགས་སོང་། ལོ་6་ཟིན་ནས་ད་ག་ལ་བར་ཉིན་ད་རྒྱ་གར་ལ་མར་གུང་སེང་འདྲ་བོ་ཅིག་གསུང་ཆོས་མ་གཏོགས་གུང་སེང་བོ་ཅིག་སླེབས་མ་སོང་། ད་གུང་སེང་ཅིག་ཏོག་ཙམ་འགྲོ་ཐེངས་མ་གཅིག་འགྲོ་དགོས་ཡ་འདྲ་བོ་བསམ་བློ་འཁོར་བསྡད་མཁན་འདྲ་བོ་བྱུང་སོང་། དེ་མ་གཏོགས་ལོ་6་ནང་ལ་ད་རྦད་དེ་ག་རེ་གཟའ་སྤེན་པ་ཡིན་ན་ཆོས་ཁྲིད་ཉིན་ད་གུང་སེང་ཉིན་མོ་ལ་གུང་སེང་མེད་པ་འདྲ་བོ་ཅིག་དེ་འདྲས་བྱས་ཏེ་ཅིག་རྒྱལ་བ་རིན་པོ་ཆེ་གིས་ད་དགོངས་པ་ཟེར་ན་ད་དེ་འདྲས་ཅིག་སྒྲུབ་ཐུབ་ན་ཕྲན་བུ་ཅིག་སྒྲུབ་ཐུབ་ན་བསམ་པའི་དེ་འདྲས་དེ་ནས་བསམ་བློ་འཁོར་བ་རེད། ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནང་ལ་གནས་འཁོད་དགེ་བཤེས་བསོད་ནམས་དབང་ཆེན་ལགས་ཡིན། དགེ་བཤེས་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ནས་གནད་དོན་མང་པོའི་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།